ཁང་གི་བི་ལོག་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བི་ལོག་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་བི་ལོག་ལེ་ཚན་འདིའི་ནང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་ཡེ་ཤེས་བསམ་གྲུབ་ལགས་དང་ལྷན་དུ། ཉེ་ལམ་མཚོ་སྔོན་མི་དམངས་དཔེ་སྐྲུན་ཁང་ནས་པར་སྐྲུན་གནང་བའི་གཏེར་ལམ་སྤུ་རྒྱལ་བང་སོ་ཞེས་པའི་ཕྱག་དེབ་འདིའི་སྐོར་ལ་ཡང་རྒན་ལགས་ལྷན་དུ་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་རྒན་ལགས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། དེ་ནས་རྒན་ལགས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ལྟ་ང་ཚོའི་གི་གཏེར་ལམ་སྤུ་རྒྱལ་བང་སོ་ཞེས་པའི་གི་དེབ་འདི་གཙོ་བོ་སུས་ཀྱིས་ཕྱོགས་སྒྲིག་གནང་བ་རེད། ད་ག་ནང་བཞིན་ཡང་དེ་གཅིག་བསྒྱུར་ཡོད་པ་ཡིན་ན་བསྒྱུར་པ་པོ་སུ་རེད་ཞེ་ན། ད་ག་ནང་བཞིན་ཡང་ང་ཚོའི་ལས་རིམ་འདི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ང་ཚོའི་དེབ་འདིའི་སྐོར་གྱི་ནང་དོན་སྙིང་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་ལྟ་དེབ་འདི་རྩ་བའི་ད་ལྟ་ཁོང་ཚོའི་མཚོ་སྔོན་ནོར་རྫས་ཞིབ་འཇུག་དེ་འདྲའི་ཚོགས་ཆུང་གཅིག་དང་། དེ་ནས་ད་ལྟ་དེ་མ་གི་རྒྱ་ནག་གི་ད་ལྟ་ང་ཚོ་དེ་སློབ་ཆེན་གྱི་ད་ལྟ་ཞིབ་འཇུག་བྱེད་མཁན་དེ་འདྲའི་གི་ཚོགས་པ་གཅིག་དེ་འདྲའི་མཉམ་འབྲེལ་བྱས་བྱས་དེ་ད་ལྟ་དེ་གནའ་རྫས་དེ་སྔོག་འདོན་བྱས་བཞག་པ་བྱས་བྱས་དེའི་གི་མཐའ་མའི་གི་སྙན་ཐོ་དེ་དེབ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེབ་དེ་བསྒྱུར་མཁན་དེ་ད་རྒན་གུར་མགོན་སྐྱབས་བྱས་བྱས་ད་མང་ཆེ་བས་མཁྱེན་གྱི་རེད། ད་རྒན་ལགས་ཁོ་རང་སྤྱིར་བཏང་ནམ་རྒྱུན་ང་ཚོ་བྱས་པ་ཡིན་ན་རྩོམ་རིག་གི་ཐོག་ལ་ཡ་ཆེད་ལས་བྱས་བྱས་རེད། དེ་ཡིན་ནའི་ད་ལོ་རྒྱུས་ཀྱི་ཐོག་ལ་དེ་དང་འདི་འདྲ་བའི་སྔོན་མ་ང་ཚོ་ད་ལྟ་རླུང་འཕྲིན་ཁང་དེ་ནས་ཡང་ད་ལྟ་དེ་རྒན་གུར་མགོན་སྐྱབས་ཀྱིས་ད་ལྟ་དེབ་ཐེར་དཀར་པོ་གི་མཆན་འགྲེལ་དྲིན་གྱི་བུ་ལོན་ཟེར་ཡ་འདི་ཚོ་བསྒྱུར་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་གིས་དེ་རྒྱ་ཡིག་ནས་ཚུར་ཞིབ་འཇུག་ད་ལྟ་དེ་གཏེར་ཁ་ད་གནའ་རྫས་སྔོག་འདོན་བྱས་པའི་སྙན་ཐོ་དེ་བོད་ཡིག་ཐོག་ཚུར་བསྒྱུར་མཁན་དེ་ཁོང་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ང་ཚོའི་གི་རྒྱ་ཆེའི་ཁ་སོ་ར་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ད་ང་ཚོའི་གི་དེབ་འདི་གི་ནང་དོན་སྙིང་བསྡུས་ཅིག་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་བ་རེད་ཞེ་ན་ལགས། དེབ་འདིའི་གི་ནང་དོན་འདི་སྤྱི་ལོ་1852ནས་བྱས་ནས་ད་སྤྱི་ལོ་2014བར་གྱི་སྤུ་རྒྱལ་གྱི་བཙན་པོ་དུས་སྐབས་ཀྱི་བང་སོ་བཞི་སྔོག་འདོན་བྱས་པ། བཞི་མ་དང་ལྔ་སྔོག་འདོན་བྱས་པའི་གི་ད་དེའི་གི་གྲུབ་འབྲས་དང་། དེ་ནས་དེའི་སྔོག་འདོན་དང་འབྲེལ་བའི་གི་བྱུང་རིམ་ལོ་རྒྱུས་ལ་སོགས་པ་དེ་ཚོ་སྐོར་རེད་ལགས། ལགས་སོ། ད་རྒན་ལགས་ད་ལྟ་ང་རང་ཚོས་ད་ཅིག་གཏེར་ལམ་སྤུ་རྒྱལ་བང་སོ་ཞེས་པའི་གི་ད་ལོ་རྒྱུས་ཀྱི་དེབ་དེ་ཡིན་མིན་ན་ཅིག་ཡང་ལོ་རྒྱུས་ཀྱི་དེབ་གཞན་དག་དང་ཏོག་ཙམ་མ་འདྲ་བ་ད་གང་ལྟར་ག་སོ་རེད། པར་རེད། ད་ག་ནང་བཞིན་རི་མོ་རེད། ད་གང་ཅིའི་ཐད་ནས་ཅིག་ཕུན་སུམ་ཚོགས་པ་ཞིག་འདུག་སོང་ཙང་ད་ང་ཚོའི་གི་ད་ལྟའི་གི་སྐབས་སུ་བབས་པའི་གི་ལོ་རྒྱུས་ཀྱི་དེབ་འདི་ཡིན་པ་ཡིན་ན་ཡང་ལོ་རྒྱུས་དེབ་གཞན་དག་དང་མ་འདྲ་བའི་ཡང་ཅིག་དེ་ལ་ཡང་ཅིག་ཁྱད་ཆོས་རེ་ཞིག་ག་རེ་རེ་ཞིག་ཡོད་ན། ང་རས་དེབ་འདི་ཀློག་པའི་བརྒྱུད་རིམ་ནང་ལོགས་ལ་བལྟས་པ་ཡིན་ན། ཕྱོགས་གཅིག་ནས་བཙན་པོ་དུས་སྐབས་ཀྱི་བང་སོ་ཞིབ་འཇུག་བྱས་བཞག་པ། ཕྱི་རྒྱལ་གྱིས་བྲིས་བཞག་པ་དེ་འདྲའི་ག་ལ་གང་འཚམ་ཡོད་རེད། དེ་ནས་བོད་ཡིག་གི་ཐོག་ལ་ཡོད་པ། ཅིག་བང་སོ་བྱེ་བྲག་པ་གཉིས་གསུམ་བཞི་ལྔ་དེ་འདྲས་ལ་ཆེད་དུ་ཞིབ་འཇུག་བྱས་རྗེས་བོད་ཡིག་གི་ཐོག་ལ་ཡོད་བསྡད་པ་དེ་ཁྱད་ཆོས་གཅིག་རེད་བསམ་གྱི་འདུག་དེ་དམིགས་བསལ་གཅིག་རེད། དེ་ནས་གཉིས་པ་དེ། འདི་བོད་ནང་ནས་བསྒྲིགས་བཞག་པ་དང་། འདིའི་གི་ཟིན་ཐོ་འདི་ད་ང་ཚོ་དེང་སང་ཡིན་ན་ཚན་རིག་དང་མཐུན་པ་ཟེར་ཆོག་ར། གནའ་རྫས་རྟོག་ཞིབ་བྱེད་སྟངས་ཀྱི་ཅིག་ཐབས་ལམ་བེད་སྤྱོད་བྱས་བྱས་འདིའི་གི་བང་སོ་ལྔ་ལ་ཞིབ་འཇུག་བྱས་བཞག་ཡོད་དུས་ཙམ་པ་གཙོ་བོ་བང་སོ་བཞི་རེད། དེ་ནས་གཞུག་དེ་ལ་2014ལོ་གི་བང་སོ་འདི་ད་ལྟ་ང་ཚོ་བ་ཡན་གྱི་ད་ལྟ་འདི་བང་སོ་འདི་གཉིས། དེ་བསྡོམས་པས་བང་སོ་ལྔ་ལ་ཞིབ་འཇུག་བྱས་པའི་དེའི་གི་བརྒྱུད་རིམ་དེ་ཞེ་པོ་ཅིག་གི་ཡག་པོ་དང་། ཨ་ནི་ཞིབ་འཇུག་དང་དེའི་ཅིག་ངོ་སྤྲོད་བྱེད་སྟངས་དེ་ཞེ་པོ་ཅིག་ཚགས་ཚུད་པོ་བྱས་ཡོད་དུས། འདིའི་སྒྲོམ་གཞི་དང་གནའ་རྫས་ལ་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་མང་པོ་ཞེ་པོ་ཅིག་དཔེར་ན་མི་གཅིག་ལ་གནའ་རྫས་ཤིག་རྙེད་པ་ཡིན་ན་དེའི་གནའ་རྫས་དེ་ལ་ཞིབ་འཇུག་བྱེད་སྟངས་དང་། བང་སོ་རྙེད་པ་ཡིན་ན་བང་སོ་གཅིག་ལ་ཞིབ་འཇུག་བྱས་ན་དེའི་གི་བརྒྱུད་རིམ་དང་ཅིག་སྒྲོམ་གཞི་འདྲ་ག་རེ་འགྲོ་དགོས་མིན་དེ་ཆ་ཚང་ཅིག་འདིའི་ནང་ལོགས་ནས་གསལ་པོ་བྱས་ནས་ཅིག་ང་ཚོ་དཔེ་འདྲ་མ་བཟོ་ནས་ལྟ་ས་ཡོད་བསྡད་པ། ད་འདི་དམིགས་བསལ་ཅིག་ད་ད་ལྟ་བར་དུ་མཐོང་བའི་དེབ་ནང་ལོགས་ནས་ཅིག་གཙོ་བོ་ཁོ་རང་གི་སྒྲོམ་གཞི་སྒྲིག་སྟངས་འདིའི་སྒང་ན་ཁྱད་ཆོས་དམིགས་བསལ་ཅིག་ཡོད་རེད་ལགས། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་ཁྱེད་རང་དེ་གསུང་བབ་ལ་ཡང་ཅིག་ལྟ་ཡོང་དུས་ཙམ་པ་ལ་ད་དེབ་དེ་དངོས་གནས་ག་སོ་པར་དང་ད་ག་ནང་བཞིན་ག་སོ་རེད། ད་ཅིག་གནའ་བོའི་གི་ད་གནའ་རྫས་མང་པོ་ཅིག་པར་དུ་བླངས་བྱས་དེ་འདྲའི་གི་ད་ཅིག་ཁྱད་ཆོས་ལྡན་པའི་གི་དེབ་ཡག་པོ་ཅིག་ཡོད་པ་འདྲ། དེ་བྱེད་དུས་ད་དེབ་འདིའི་གི་ཐོག་ནས་ད་ང་རང་ཚོའི་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ད་དམིགས་བསལ་གྱི་དེ་སྔ་ཁ་མ་གསལ་བ་དེ་འདྲ་ཡང་ག་རེ་ཁ་གསལ་ཐབས་ཅིག་ཞུས་ཡོད་ན་གནང་ཡོད་ན། ད་ག་ནང་བཞིན་ཡང་ཅིག་ང་རང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་ཡང་དེའི་ཐོག་ནས་ཅིག་ཁ་གསབ་འདྲ་བོ་ག་རེ་ཞིག་གནང་ཐུབ་ཀྱི་ཡོད་ན་ལགས། ད་ལྟ་ཁོང་ཚོ་རྗེས་ནས་ད་འདིའི་དེབ་འདི་གི་གཞུག་ལ་ཡ་ཟུར་མཆན་གྱི་བཟོ་འདྲ་བྱས་ནས་ཡོད་བསྡད་པ་དེ་འདྲའི་དཔྱད་རྩོམ་གྱི་བཟོ་འདྲ་དང་དེ་འདྲའི་ཁོ་རང་ཚོ་དུས་ཚོད་དེ་ལ་སྔོག་འདོན་བྱེད་མཁན་དང་ཡང་མིན་ན་མཁས་དབང་དེ་འདྲས་ཀྱིས་བྲིས་བཞག་པའི་རྩོམ་ཡིག་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་ཚོ་ནང་ལ་བལྟས་ཡོང་དུས་འདི་བཙན་པོ་དུས་སྐབས་ཀྱི་བློན་ཆེན་པོ། བློན་ཆེན་ཟེར་ད་བློན་ཆེན་པོ་གོ་ནི་རང་ད་མི་ཤེས་ཏེ། གང་ལྟར་བློན་པོ་ཆེ་གྲས་གཅིག་གི་བང་སོ་རྙེད་བསྡད་པ་ཐོག་མ་དེ་ཅིག་ཆགས་ཀྱི་ཡོད་རེད་དེ་ཟེར་གྱི་འདུག་དེ་ནི་གསུམ་པ་འདི་གཅིག་རེད། དེ་ནས་ད་ལྟ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ངོས་ནས་བལྟས་པ་ཡིན་ན། འདིའི་ནང་ལོགས་ལ་མང་པོ་ཅིག་ཤེས་ཐུབ་ཡ་ཅིག་ད་གནའ་རྫས་དེ་ཚོ་ལ་བརྟེན་ནས་ཤེས་ཐུབ་ཡ་དེ། དུས་ཚོད་དེའི་རིང་གི་བོད་བཙན་པོ་རྒྱལ་རབས་ཀྱི་ཅིག་ག་རེ་ཟེར་དགོས་རེད། ཕྱི་འབྲེལ། ཕྱི་འབྲེལ་ཟེར་དུས་ཙམ་པ་ཅིག་སྤྱིར་བཏང་གི་དམག་དོན་དང་དེ་འདྲས་ཀྱི་ཕྱི་འབྲེལ་མ་ཡིན་པའི་རིག་གནས་ཀྱི་ཕྱི་འབྲེལ། དཔེར་ན་བཟོ་བཀོད་ལག་རྩལ་གྱི་ཕྱི་འབྲེལ། དཔེ་ཆ་བཞག་ན་དར་གོས་དང་དེ་འདྲའི་རིགས་ཡར་ཤིན་ཅང་བརྒྱུད་ལ་ཡར་ང་ཚོ་འབྲེལ་བ་ཡོད་པའི་མར་རྒྱ་ནག་ཐང་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཡོང་གི་ཡོད་རེད། ད་ག་ནང་བཞིན་པའི་ཡང་ཅིག་ང་ཚོ་གསེར་དང་དངུལ་དང་དེ་ནས་ཟངས་དང་དེ་ནས་ཤིང་ལ་སོགས་པའི་སྒང་ལ་དེ་རི་མོ་སྣ་ཚོགས་པ་དེ་འདྲས་མང་པོ་ཅིག་བྲིས་བྱས་ཡོད་དུས་ཙམ་པ། དེའི་རི་མོ་གི་སྒྱུ་རྩལ་ལ་བརྟེན་ནས་དུས་ཚོད་དེའི་ཡང་ཅིག་རི་མོ་དང་འབྲེལ་བའི་གི་རིག་གནས་ཀྱི་ཅིག་སྤུས་ཚད་འདྲ་བོ་དེ་ག་ཚོད་སླེབས་ཡོད་མེད། འོ་ད་འདི་འདྲས་དང་། དེ་ནས་ད་ག་ནང་བཞིན་པའི་ཅིག་ཁང་པ་རྒྱག་སྟངས་ཀྱི་བཟོ་བཀོད་ལ་སོགས་པ་དེ་ཚོ་ཆ་ཚང་སྒང་ནས་ང་ཚོ་ཅིག་དམིགས་བསལ་ཤེས་ཐུབ་ཡ་ཅིག་དེ་ད་འདི་འདྲས་ཀྱི་ཅིག་རིག་གནས་ཀྱི་ཁྱབ་ཁོངས་མ་འདྲ་བ་མང་པོ་ཅིག་སྒང་ནས་ང་ཚོ་བོད་བཙན་པོ་རྒྱལ་རབས་ཀྱི་དུས་ཚོད་དེ་ཅིག་སྤྱིར་བཏང་གི་གནའ་བོའི་དུས་རབས་ཀྱི་ལོ་རྒྱུས་ཙམ་མ་ཡིན་པའི་ཅིག་རྒྱལ་རབས་ཅིག་ཙམ་མ་ཡིན་པའི་དེ་ཡང་སྔོན་ཐོན་གྱི་དེ་ནས་ཆབ་དཔལ་རིག་གསུམ་ཆ་ཚང་གི་སྒང་ནས་སྔོན་ཐོན་གྱི་བཙན་པོ་རྒྱལ་རབས་ཅིག་ཡིན་པ་ར་སྤྲོད་ཐུབ་ཡ་དེ་འདྲས་ཡོད་རེད་ཟེར་བྱས། དེ་འདྲ་འདྲ་བོ་ཞུས་ན་འགྲིག་གི་རེད་བསམ་གི་རེད། དེ་འདྲ་བོ་ཆ་མཚོན་པ་ཡིན་ན། སྤྱི་ལོ་750 ང་གྲངས་ནང་ལོགས་ཀྱི་ཨ་ནི་བློན་པོ་གཅིག་གིས་དཔེར་ན་ང་ཚོ་ད་ལྟ་སྐྱིད་བཟང་རྒྱལ་ཁོངས་ཟེར་ཡ་འདི་ཚོ་གི་བང་སོ་རེད་ཟེར་བྱས་བཤད་ཀྱི་ཡོད་དུས། ཕལ་ཆེར་ད་བཙན་པོ་རྒྱལ་རབས་ཀྱི་ནང་ལོགས་ནས་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་རྩེར་སོན་པའི་དུས་ཚོད་ཀྱི་ཨ་ནི་བང་སོ་ཅིག་ཆགས་ཀྱི་ཡོད་རེད་ནོ། ལགས་འོང་། ལགས་སོ་རྒན་ལགས། ད་ད་ལྟ་དེ་བྱེད་དུས་ཙམ་པ་ད་ང་ཚོའི་གི་གཏེར་ལམ་སྤུ་རྒྱལ་བང་སོའི་གི་དེབ་ཀྱི་གྲུབ་ཆ་ཁོ་རང་ད་ག་རེ་ཟེར་རེད། ང་ཚོའི་གི་བང་སོ་མང་པོ་ཞིག་བསྔོགས་བྱས་དེ་འདྲའི་གི་ཐོག་ནས་ད་ཅིག་གནས་ཚུལ་མང་པོ་ཞིག་འདི་ནང་ར་སྤྲོད་གནང་གི་འདུག་སོང་ཙང་ད་ང་ཚོའི་གི་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་ད་ཅིག་པར་དང་ད་ག་ནང་བཞིན་རི་མོ་དང་དེ་འདྲ་མང་པོ་ཞིག་བེད་སྤྱོད་བཏང་གནང་ཤག་དེ་གའི་གི་ཅིག་ཡོང་ཁུངས་འདྲ་བོ་དེ་ཚོ་ག་རེ་ཆགས་དགོས་ན། ད་ག་ནང་བཞིན་ཡང་དེའི་གི་ག་རེ་ཟེར་རེད། ད་ཅིག་བང་སོ་དེ་གའི་གི་ས་ཚིགས་འདྲ་བོ་ད་ཅིག་ས་ཁུལ་ག་བ་ག་བ་ལ་ཡ་ཅིག་ཆགས་ཀྱི་ཡོད་ན། ཁོང་ཚོའི་གི་ཞིབ་འཇུག་གནང་ས་དང་པར་དུ་ལེན་ས་དེ་གའི། ད་ད་ལྟ་པར་དེ་གའི་གི་འབྱུང་ཁུངས་ཟེར་ཡོང་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་ང་ཚོ་མཚོ་སྔོན་ནོར་རྫས་སྲུང་སྐྱོབ་སྡེ་ཚན་ཁོང་ཚོ་གཅིག་ཚོགས་པ་གཅིག་འདུག་དེ་ནས་པེ་ཅིང་སློབ་ཆེན་གྱི་ད་ལྟ་ཁོང་ཚོ་མཉམ་འབྲེལ་གྱི་ཐོག་ནས་བང་སོ་དེ་ཚོ་སྔོག་འདོན་བྱས་ཡོད་རེད་བ། སྤྱི་ལོ་1882ནས་ཨ་ནི་85 དེ་ཙམ་བར་དུ་ལ་ཡ་ཨ་ནི་གཙོ་བོ་དེ་མཚོ་སྔོན་ཁུལ་གྱི་ད་ལྟ་ཚོགས་པ་འདིས་སྔོག་འདོན་བྱས་བཞག་པ་རེད། དེའི་རྗེས་ནས་མར་ད་ད་ལྟ་པེ་ཅིང་སློབ་ཆེན་དང་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་སྔོག་འདོན་བྱས་བཞག་པ་ཡིན་དུས་ཁོང་ཚོ་ལ་རག་པའི་ཨ་ནི་པར་རིས་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ས་ཁུལ་འདི་ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་ད་ང་ཚོ་ས་མཚམས་ཀྱི་ད་ཅིག་མཚམས་ཐིག་འདྲ་བོ་བལྟས་ཡོང་དུས། ད་འགོ་ནས་ཞུས་པ་ཡིན་ན་སྔོན་མ་ཡིན་ན་ད་འ་ཞ་གི་རྒྱལ་ཕྲན་གྱི་ལྟེ་བ་ཡིན། ད་ང་ཚོ་ཐུ་ལུ་ཧུན་ཟེར་ཡ་འདྲ་བོ་དང་འ་ཞ་ཟེར་གྱི་འདུག་བ། འ་ཞ་འདི་སྲོང་བཙན་སྒམ་པོའི་སྐབས་ལ་ད་ལྟ་མངའ་འོག་བསྡུས་ཡོད་རེད། མང་སྲོང་སྐབས་ལ་ངོ་ལོག་བརྒྱབ་ནས་འདི་ཚོ་རྗེས་ནས་ཡང་མགར་སྟོང་བཙན་དང་འདི་ཚོ་སྤྱི་ལོ་ད་ལྟ་དེ་650 མ་753 59དང་60དེའི་བར་ལ་དབང་དུ་བསྡུས་ཡོད་རེད། ད་དེའི་གི་ས་ཁུལ་གཙོ་བོ་ཡིན། ད་རྒྱལ་ཕྲན་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་ལྟའི་ང་ཚོ་ས་ཆ་དབང་དུ་བྱས་པ་ཡིན་ན་མཚོ་སྔོན་གྱི་ཤར་ལྷོ་ནུབ་བྱང་བརྩིས་ཡོང་དུས་ཙམ་པ་མཚོ་ནུབ་ཀྱི་ད་ལྟ་གཏེར་ལམ་རྫོང་། དེ་ནས་ད་ལྟ་དེ་ཆུ་ཁོལ་གྲོང་རྡལ་ཟེར་བྱས་དེ་འདྲ་བཤད་ཀྱི་འདུག་འོ་དེ་ཡིན་དུས་ཙམ་པ་འདིའི་ས་ཁུལ་ལ་ཡོད་དེ་བང་སོ་ཆགས་ཀྱི་ཡོད་རེད་ནོ། ལགས་སོ་རྒན་ལགས། ད་དེ་བྱེད་དུས་ད་ང་ཚོའི་གི་ད་དུས་རྒྱུན་གྱི་ད་ཅིག་རྒྱལ་རབས་ལོ་རྒྱུས་མང་ཆེ་ཅིག་ད་ཅིག་ཡི་གེ་རང་གི་ཐོག་ནས་མར་ཅིག་འགྲེལ་བརྗོད་གནང་བྱས་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་རྒྱལ་རབས་ལོ་རྒྱུས་ཀློག་པ་པོ་ཅིག་ཡིན་པ་ཡིན་ནའི་ད་སོ་སོ་གི་ཅིག་ཡི་གེ་རང་ལ་ཡང་ད་ཅིག་ཡིད་ཆེས་རེ་བྱས་འགྲོ་ག་རེ་ཡིད་ཆེས་རེ་བྱས་བྱས་འགྲོ་བསྡད་ཡོད་རེད་བ། ད་གང་ལྟར་འདིར་ཆ་བཞག་པ་ཡིན་མིན་ན་ད་གང་ལྟར་ཅིག་ཡུལ་དངོས་ལ་ཡང་ད་མི་མང་པོ་ཅིག་དེ་འདྲའི་གི་ཞིབ་འཇུག་མང་པོ་བྱས་པར་མང་པོ་ཅིག་ལེན་དེ་འདྲའི་གི་ཐོག་ནས་ད་ཁོ་ཚོ་རེ་ལོ་རྒྱུས་མང་པོ་ཅིག་འདིའི་ནང་ལོགས་གསལ་ཡོང་དུས་ཙམ་པ། དེ་འདྲའི་གི་ཐོག་ནས་ཡང་ང་ཚོའི་གི་སྤྱི་ཡོངས་ཀྱི་རྒྱལ་རབས་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་ཀྱི་ཕྱོགས་ལ་ཡང་ཅིག་ཕན་ནུས་རེ་ཞིག་ག་རེ་ཞིག་སྤྲད་ཡོད་ན། ལོ་རྒྱུས་ལ་སློབ་གཉེར་བྱེད་མཁན་དང་ལོ་རྒྱུས་འཆད་ཁྲིད་བྱེད་མཁན་ཅིག་གི་ངོས་ནས། དེ་འདྲའི་གི་དཔེ་མཚོན་རང་བཞིན་ཅན་གྱི་ཅིག་ཚབ་མཚོན་རང་བཞིན་ཅན་གྱི་གནའ་རྫས་འདི་ཚོ་རྙེད་ཡོང་དུས། ཕྱོགས་གཅིག་ནས་བྱས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་དུས་ཚོད་དེའི་སྐབས་ཀྱི་ ཆབ་དཔལ་རིག་གསུམ་གྱི་གནས་ཚད་འདྲ་བོ་དེ་ག་ཚོད་སླེབས་ཡོད་མེད། འཕེལ་རྒྱས་འདྲ་བོ་དེ་ཆ་ལུགས་ག་ཚོད་ཅིག་ལ་སླེབས་ཡོད་མེད་འདི་ཅིག་ཤེས་ཐུབ་ཡ་རེད། དེ་ལས་འཕྲོས་ནས་ད་ཕྱིའི་རྒྱལ་ཁབ་ཀྱི་དུས་ཚོད་དེའི་གི་ཅིག་གནའ་རྫས་དང་བསྡུར་བྱས་ད་དེ་འདྲས་བྱེད་ཐུབ་པ་ཡིན་ན་དེ་ཚོ་སྒང་ནས་ཡང་ཅིག་ར་སྤྲོད་ཅིག་ཐུབ་ཡ་ཅིག་རེད་བསམ་གྱི་འདུག་ད་གཞན་པ་ཅིག་ནས་བཤད་པ་ཡིན་ན་ང་ཚོ་ལོ་རྒྱུས་བཤད་ཡོང་དུས་ཅིག་ལོ་རྒྱུས་ཟེར་ཡ་དེ་ཁོ་སྒྲུང་གི་རྣམ་པའི་བཟོ་འདྲ་དེ་འདྲ་མ་ཡིན་དུས་ཙམ་པ། འདིའི་ལོ་རྒྱུས་ཀྱི་ངོ་བོ་འགྲེལ་བཤད་བརྒྱབ་ཡོང་དུས་དུས་ཚོད་དུས་ཚོད་ལ་དཔག་པའི་འདི་འདྲའི་གི་གནའ་རྫས་དེ་འདྲས་ཅིག་སློབ་ཕྲུག་ལ་བསྟན་ཡ་ཡོད་ནའི་རེད། སོ་སོ་རང་ཉིད་ཀྱིས་ལྟ་ཡ་ཡོད་པ་ཡིན་ནའི་རེད། འདི་ཚོ་སྒང་ནས་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལོགས་ལ་ད་ཅིག་ཚོར་སྣང་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་སེམས་གཏིང་ནས་ཡ་ཅིག་སྤོབས་པ་སྐྱེ་ཡ། ད་ག་ནང་བཞིན་པའི་དེ་ནས་ཅིག་སྤྱིར་བཏང་གི་མི་གཅིག་ལ་ལོ་རྒྱུས་བཤད་ཀྱི་ཡོད་ན། དཔེ་མཚོན་རང་བཞིན་ཅན་གྱི་དངོས་པོ་དེ་འདྲས་བསྟན་ཡ་ཡོད་དུས་མིའི་སེམས་ལ་ཡིན་ནའི་ར་སྤྲོད་གསལ་པོ་བྱེད་ཐུབ་ཡ་དང་སེམས་ལ་ངེས་ཆ་ཡོང་ཡ། འོ་ད་དེ་འདྲས་ཀྱི་རིགས་ཁྱད་ཆོས་མང་པོ་ཡོད་རེད་ལ། ད་གཙོ་བོ་དེ་གནའ་རྫས་ཁོ་རང་རང་གི་རིན་ཐང་དེ་ཆགས་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་རྒན་ལགས། ད་དེ་བྱས་དུས་ད་སྤྱིར་བཏང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་རབས་ལོ་རྒྱུས་ཀྱི་དེབ་གྲངས་ལས་འདས་པ་ཞིག་ཡོད་རེད། ད་འདི་གའི་ཚང་མ་ལོག་ད་སྤྱིར་བཏང་གི་ལྟ་ཀློག་བྱས་ད་གལ་ཆེན་པོ་རེད་བ། ད་ད་ལྟ་ང་ཚོའི་གི་སྐབས་སུ་བབས་པའི་གི་ཡང་ཅིག་གཏེར་ལམ་སྤུ་རྒྱལ་བང་སོ་འདིའི་དེབ་འདི་ཡིན་པ་ཡིན་ན་ད་ང་རང་ཚོའི་ཀློག་པ་པོ་སྤྱི་ཚོགས་ནང་ལོགས་ནས་སློབ་ཕྲུག་ཡོད་རེད། ད་ག་ནང་བཞིན་ཞིབ་འཇུག་བྱེད་མཁན་དང་ཡང་ཅིག་གི་ལས་ཀྱི་སྣེ་མོ་ག་རེ་ཡིན་ན་ཡོད་རེད་བ་ལ། དེ་འདྲའི་གི་ཐོག་ད་ཅིག་རྒན་ལགས་ཀྱིས་མར་ཅིག་ཡང་ཅིག་མཚམས་སྦྱོར་ཞིག་གནང་བ་ཡིན་ན། མི་སྣ་གང་ཟག་འདི་དང་འདི་འདྲའི་གི་དེ་ལ་ཡང་ལྟ་ཀློག་བྱེད་ཐུབ་ན་དམིགས་བསལ་དགེ་མཚན་ཡོད་རེད་ཟེར་ཡང་ཅིག་རྒན་ལགས་ཀྱིས་མཚམས་སྦྱོར་གནང་ཡ་འདྲ་ག་རེ་ཡོད་ན། འདི་ཚོ་ཀློག་ཡ་ལ་ཏོག་ཙམ་ཁག་པོ་འདུག་ངས་འདི་ཀློག་ཡོང་བའི་ཉམས་མྱོང་ནང་ལོགས་ལ་གཅིག་ནི་འདིའི་ནང་ལོགས་ཀྱི་ཐ་སྙད་མང་པོ་ཅིག་ཐ་སྙད་ད་ཁོ་འགྱུར་ཡིན་དུས་ཙམ་པ་གཅིག་བཤད་ན་ང་རང་གི་སེམས་ནང་ལོགས་ལ་འདི་འགྱུར་འདི་མ་དཔེ་ལ་ལྟོས་ཆེ་དྲགས་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲའི་ཆ་ནས་ཐ་སྙད་ཀྱི་རིགས་མང་པོ་ཅིག་གསར་པ་ཡོང་གི་ཡོད་རེད། དེ་ནས་འདི་ནས་ད་གིན་ལབ་པ་ནང་བཞིན་ཅིག་འདི་ཞིབ་འཇུག་གི་བརྒྱུད་རིམ་ཅིག་དང་དམིགས་བསལ་གྱི་ད་འདི་གནའ་རྫས་རྟོག་ཞིབ་བྱེད་ཡག་གི་འདི་གི་ཅིག་ཞིབ་འཇུག་གི་ཐབས་ལམ་དང་རིགས་ལམ་འདི་ང་ཚོ་གི་སྐད་ཡིག་གི་ནང་ལོགས་ལ་གསར་པ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་དེ་སྤྱིར་བཏང་མི་གཅིག་གིས་ཀློག་པ་ཡིན་ན་མགོ་ཚོས་ཡ་ཁག་པོ་རེད་ཤག་དེ་ནས་ཐ་སྙད་མང་པོ་ཅིག་རྒྱ་ནས་ཚུར་བསྒྱུར་བཞག་པ། ཐ་སྙད་ཁ་ཤས་ཡང་ཅིག་ཆེད་དུ་བསྒྱུར་བ་པོས་བཟོས་བཞག་པའི་བཟོ་འདྲ་པོ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་ཅིག་ད་མ་མཐའ་ལ་ཡང་ཞིབ་འཇུག་སློབ་མའི་སྡེ་ཚན་ང་ཚོ་དཔེ་བཞག་བྱས་ན་ད་དེང་སང་གསུང་སྟངས་བྱས་པ་ཡིན་ན་གཙུག་ལག་རབ་འབྱམས་པའི་སྡེ་ཚན་འདི་ཚོ་གྲས་ཀྱིས་ཅིག་དེ་ཚོ་ལ་ཡང་ཞིབ་ཚགས་པོ་ཀློག་ཨ་ནི་འདི་ནས་ཅིག་གཞན་དང་གཞན་ལ་ཕར་ཚུར་བསྡུར་བྱས་ཡང་ཅིག་དཔྱད་རྩོམ་དང་དེ་འདྲ་བྲིས་བྱས་ཅིག་ཡར་མར་ཅིག་བཤད་པ་བྱས་ན་སྤྱིར་བཏང་སྔོན་མ་ནས་གླེང་སློང་མང་པོ་བྱུང་ཚར་ཡོད་རེད་དེ། དེ་འདྲ་འདྲ་བོ་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། ད་རྒན་ལགས་ད་ལྟ་ཡང་ཅིག་ཞོར་འཕྲོས་ཅིག་ལ་ཡ་བཀའ་འདྲི་ཞུ་ཡ་ཅིག་དེ་ག་རེ་ཟེར་ན་ད་ལྟ་དེབ་འདི་བསྒྱུར་མཁན་དེ་ད་ལྟ་ཅིག་རྒན་གུར་མགོན་སྐྱབས་ཁོ་རང་འདུག་ཟེར་ཡིན་དུས་ཙམ་པ་ཁོ་རང་གི་ངོས་ནས་ད་ནམ་རྒྱུན་ཡང་ཅིག་ད་ལྟ་དེབ་འདི་མ་ཡིན་པ་ད་གིན་རྒན་ལགས་སྔོན་ལ་ཅིག་གསུངས་སོང་། ད་ནང་བཞིན་ཡང་དེ་མ་ཡིན་པའི་ལོ་རྒྱུས་ཀྱི་དེབ་གཞན་དག་དེ་འདྲའི་ག་རེ་བསྒྱུར་ན་ཡང་དེ་གས་ལ་ཡང་ཅིག་དམངས་ཁྲོད་ནས་ཡང་ཅིག་གདེང་འཇོག་རུ་ག་རེ་གནང་གི་ཡོད་རེད། རྒན་གུར་མགོན་སྐྱབས་ཀྱི་སྐོར་ལ་ཡང་ད་བརྩམས་ཆོས་གཞན་དག་མང་པོ་ཡོད་ཀྱི་རེད་དུས་ད་ངའི་སེམས་ནང་ལ་ཡང་བག་ཆགས་ཆེ་ཤོས་འདྲ་བོ་དེ་ད་གིན་ཞུས་པ་ནང་བཞིན་དྲིན་གྱི་བུ་ལོན་ཟེར་ཡ་དེ་རེད། འདི་སྔོན་མ་ངའི་འོག་མ་གི་ལྷ་ས་ནས་ཚུར་བསྐུར་སོང་། ངས་འདི་ཡག་པོ་བྱས་ནས་ཅིག་ཀློག་དེ་ནས་རྒན་ལགས་ཁོ་རང་གིས་འདི་ཡོད་རེད། འཆད་ཁྲིད་བྱས་བཞག་པ་ཉན་ཡ་ཡོད་རེད། འདི་ཆ་ཚང་མཉམ་དུ་སྦྲགས་བྱས་ཅིག་ཕྱིན་པ་ཡིན། སྤྱིར་བཏང་རྒན་ལགས་ཁོ་རང་ད་བོད་ནང་ལོགས་ནས་ཅིག་སློབ་གྲྭ་ཆེན་མོ་དང་ཅིག་ཞིབ་འཇུག་སྡེ་ཁག་དང་ཚང་མའི་ནང་ལོགས་ནས་ཅིག་ད་རྦད་དེ་རྩོམ་རིག་དང་ལོ་རྒྱུས་གཉིས་ཀ་ཐོག་ལ་ད་ཡང་རྩེ་འདྲ་བོ་དེ་འདྲས་ཀྱི་ཆེ་མཐོང་ཆེན་པོ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱིར་བཏང་རྒན་ལགས་ཁོ་རང་ནམ་རྒྱུན་གྱི་ཅིག་ད་ཁ་སང་ཉེ་ཆར་ཐུབ་པ་ཡིན་ན་ཅིག་སུམ་པའི་མ་ཤ་ཆེན་མོ་ཟེར་ཡ་འདྲ་བོ་དང་དེ་འདྲའི་སྐོར་ལ་ཞིབ་འཇུག་དང་འཆད་ཁྲིད་དེ་འདྲ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཞེ་དྲག་གི་གལ་ཆེན་པོ་བརྩི་གི་ཡོད་རེད་ལགས། ད་རྒན་ལགས་ཁྱེད་རང་ཅིག་ག་སུ་རེད། ལོ་རྒྱུས་སློབ་དཔོན་ཅིག་དང་དམིགས་བསལ་ད་ཅིག་ལོ་རྒྱུས་ལ་ཡང་དམིགས་བསལ་གྱི་འབྲེལ་བ་བྱས་ཡོང་དུས་ཙམ་པ་ལ་ཡང་ད་ལོ་རྒྱུས་ཀྱི་དེབ་མང་པོ་ཞིག་ལྟ་ཀློག་གནང་ཡོད་རེད། སོང་ཙང་ད་ད་ལྟ་ང་ཚོའི་གི་དེབ་འདི་ད་ཅིག་ལོ་རྒྱུས་ཀྱི་དེབ་སྤྱི་ཡོངས་ཀྱི་ཆ་ནས་དེབ་ཁོ་རང་ལ་ཡང་ད་རྒན་ལགས་ཀྱིས་ཅིག་རིན་ཐང་ལྟ་ཚུལ་ཞིག་ག་རེ་བཞག་ཡོད་ན་ལགས། ད་དེབ་འདི་གི་རིན་ཐང་ཟེར་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་འདི་བཙན་པོ་དུས་སྐབས་ཀྱི་གནའ་རྫས་དཔེ་ཆ་ན་རྒྱ་ནག་ལ་ཡིན་པས་ན་ཁོ་རང་ཚོ་ཅིག་རྒྱལ་ཁབ་རིམ་པའི་གི་གནའ་རྫས་གལ་ཆེན་10འི་ནང་གི་གཅིག་ཡིན་ཟེར་བྱས་དེ་འདྲས་ཀྱི་གདེང་འཇོག་བྱེད་ཀྱི་ཡོད་རེད། དེ་ནས་ང་རང་སྒེར་ལ་ཆ་མཚོན་པ་ཡིན་ན་སོ་སོ་ལྟ་ཚུལ་བྱས་པ་ཡིན་ན། བཙན་པོ་དུས་སྐབས་ཀྱི་གནའ་རྫས་ཅིག་བོད་ཡིག་གི་ཐོག་ནས་ཞིབ་ཚགས་པོ་ངོ་སྤྲོད་བྱས་པ་ཀློག་པ་ཕལ་ཆེར་ད་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་ཡག་ཤོས་འདྲ་བོ་འདི་ཡིན་གྱི་རེད། དེ་ཡིན་དུས་ཙམ་པ་དེ་མིན་པ་ད་ཞེ་དྲག་ཅིག་ཐོར་བུ་ཐོར་བུ་བྱས་ནས་ཡོད་རེད་དེ། ཞེ་པོ་མེད། ཡིན་དུས་ཙམ་པ་ངའི་ངོས་ནས་བལྟས་པ་ཡིན་ན་དེབ་འདི་ང་ཚོ་ཅིག་ལོ་རྒྱུས་ཀྱི་སྡེ་ཚན་མང་པོ་ནང་ནས་ཅིག་ཆ་ཤས་གཅིག་ལ་ཡ་ད་གནའ་རྫས་རྟོག་ཞིབ་དང་འབྲེལ་བའི་གི་ཆ་གཅིག་ལ་ཁ་སྐོང་བྱེད་ཐུབ་ཡ་དེ་འདྲ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ལགས་སོ་རྒན་ལགས། ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་ཞིག་ཡིན། ཨ་ནི་རྒན་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དུས་ཚོད་བཏང་གནང་བར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་ཞུ་མཚམས་ད་ག་ཞིག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།